མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་བོ་ཡིན་ཤག་རེད། ང་ཡང་བདེ་བོ་བདེ་རྐྱང་ཡིན། ཁྱོད་རང་ཚང་མ་ནི་སྐུ་གཟུགས་ལ་ཐུགས་ཅག་གནང་། ད་གནམ་གཤིས་གྲང་མོ་དཔེ་འདུག་དྷ་རམ་ས་ལ་ཡིན་ན་ཡོ་ད་དཔེ་གྲང་མོ་འདུག་ད་དེ་འདྲ་ང་དེ་ལ་ཡོད། དེ་འདྲ་ཤི་ག་ལ་འོ་རེད། ད་དྷ་རམ་ས་ལ་ཡིན་ན་ཧ་གོ་རེད། ཤིང་ཁང་མགྲོན་ཁང་ཡོ། དེ་ལ་ད་མི་ཚང་མ་གི་ཚང་མང་ཆེ་སྐྱེས་སྐར་བཏང་ས་ད་འོ་ད་ཆང་ས་ཨ་ཅི་འདྲེ་འཁྲབ་ཆང་ས་ག་རེ་རྒྱག་ས་འདྲ་བོ་གི་ད་ས་ཆ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ལ་ཡོ། ཨ་ནི་དེ་འདྲ་ང་ཚོ་གི་དེ་འདྲ་ཚོགས་པ་ཆུང་ཆུང་ཅིག་ཡོད་རེད། ཤེས་ཡ་ང་ཞབས་ལ་ནི་ཡོ། ང་ཚོ་ཕ་ཡུལ་གཅིག་པ་འདྲ་བོ་རྐྱང་རྐྱང་རེད། ང་ཚོ་གི་དེ་འདྲ་གཟའ་སྤེན་པ་དེ་ལ་ང་ཚོ་དེ་ལ་ནི་ག་ལ་འོ་རེད། ཁྲོམ་སྟོན་ཆུང་ཆུང་ཅིག་ཡོད་རེད་ར། ཨ་ནི་དེ་ལ་ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་ཟིན་ནས་འགོ་བཙུགས་ཀྱི་རེད་ལ་ཟེར་ར། ཨ་ནི་ཁྲོམ་སྟོན་དེ་ལ་ཞལ་ལག་ཁ་ལག་ག་རེ་སྣ་ཁ་སྣ་ཚོགས་བྱས་སྤུ་གུ་རྩེད་མོ་རྩེ་དང་གང་མང་མང་ཡོད་རེད་ར། ཨ་ནི་ཚང་མ་ལོ་ཕེབས་རོགས་གནང་ལ་སོ། ངེད་ཀྱི་ག་ལ་འོ་རེད། འདི་ནང་ལ་ནི་དགོང་དག་ང་ཚོ་ཡང་འདི་ལ་གཞས་ཏིས་འགྲན་བསྡུར་འདྲ་བོ་ཅིག་ཡོད་ར། ང་རང་ཚོ་གི་ད་ག་ལ་འོ་རེད། ཕ་ཡུལ་གྱི་ནི་གཞས་དེ་འདྲས་ད་ཕ་སུ་ད་ག་ལ་འོ་རེད། འགྲན་བསྡུར་འདྲ་བོ་བསྡུར་རེས་འདྲ་བོ་ཡ་ཨེ་འདྲས་འདྲ་བོ་བཞག་ཡོད་རེད། ཚང་མ་ལོ་གང་མང་མང་ཕེབས་རོགས་གནང་། ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་ནས་འགོ་བཙུགས་ཀྱི་རེད། ཨ་ནི་ཁ་ལག་ད་སྤུ་གུ་རྩེད་མོ་རྩེ་ད་ཚང་མ་ཡོད་རེད་ར། ཤིང་ཁང་མགྲོན་ཁང་ཚང་མ་ཧ་གོ་ཡོད་རེད། 93གྱི་འོག་དེ་ནི་པ་ར་དེ་ནས་འཛུལ་ནས་ཡ། ཨ་ནི་ཚང་མ་གང་མང་མང་ཕེབས་རོགས་གནང་། དེ་འདྲ་ང་ཚོ་དེ་ཚོགས་པ་ཆུང་ཆུང་རེད། དེ་ཡིན་ན་ཁྱེད་རང་ཚོ་རྒྱབ་སྐྱོར་གནང་རོགས་གནང་། ཚང་མ་གང་མང་མང་ཕེབས་རོགས་གནང་དེ་ལ་ཡོ། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ང་དེ་གསལ་བསྒྲགས་དེ་བྱེད་དགོས་བསམ་ས། འོ་དེ་འདྲ་འདྲ་བོ་རེད། ཨ་ནི་ད་དམིགས་བསལ་གང་ཞུ་ཡས་མེད། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཐུགས་རྗེ་ཆེ་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། ཁྱེད་རང་ཚང་མ་ལོ། ང་དེ་འདྲ་དེ་ཤིང་ཁང་མགྲོན་ཁང་དེ་ངས་སྟོན་དགོས་ད་ག་འདྲ་འདུག་ད། ད་ང་ཚོ་གཞས་སྦྱང་ཡས་རེད། ང་ཚོ་གཟའ་སྤེན་པ་དགོང་དག་གཞས་འགྲན་བསྡུར་བྱེད་ར། འོ་དེ་གཞས་སྦྱང་ཡས་རེད། ང་ཚང་མ་གཞས་སྦྱང་ང་ལ་ཡིན་པ། འོ་དེ་གི། དེ་ཤིང་ཁང་མགྲོན་ཁང་དེ་རེད། དེ་ནང་ལ་ཨ་ནི་ཁྲོམ་སྟོན་ཡོད་རེད། ད་ང་ཚོ་དེ་མང་ཆེ་གཞས་སྦྱང་ང་སླེབས་ཤག་ཨ་ནི་འདི་འདྲའི་འདྲ་བོ་རེད་དེ་ལ། ཨ་ནི་བྱས་ཙང་ཨ་ནི་དེ་ནས་ཕ་ཡུལ་ལྗོངས་མཐོང་གི་རེད་ད། དེ་ཨ་མདོ་གྲོང་གསེབ་རེད། ཨ་མདོ་གྲོང་གསེབ་ཡ། ཡ་བ་སུ་ལམ་ཁ་བྱས་ཡི་གང་དེ་སྤྲིས་པ་ཆགས་ས། དེ་འདྲའི་འདྲ་བོ་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལོ།